ཡོངས་ལ་ཁམས་བཟང་། དེ་རིང་གུས་མོ་ང་ཡི་རིགས་ལམ་ནང་ལོགས་ནས་བརྗོད་གཞི་གཉིས་ཐོག་ལ་འགྲེལ་བཤད་རྒྱག་ཡ་ཡིན། བརྗོད་གཞི་དང་པོ་དེ་རྟགས་ཆོས་དོན་གསུམ་དང་། བརྗོད་གཞི་གཉིས་པ་དེ་ལན་བཞི་འདེབས་སྟངས་སྐོར་ལ་ཡིན། དང་པོ་རྟགས་ཆོས་དོན་གསུམ། རྟགས་ཆོས་དོན་གསུམ་ལབ་ན་ང་ཚོ་ག་འདྲ་ཞིག་གི་ལབ་དགོས་ལབ་ན། རྟགས་གསལ་བ་ཆོས་ཅན་དེ་ཚོ་གསུམ་ལ་ལབ་དགོས་རེད། དང་པོ་རྟགས་ལབ་དེ་ལ་ཡང་གོ་བ་གཉིས་ལེན་སྟངས་ཡོད། གོ་བ་གཉིས་དང་པོ་ག་རེ་ལབ་ན་རྟགས་སུ་བཀོད་པ་དང་། གཉིས་པ་དེ་རྒྱུ་མཚན་བཀོད་པ་དེ་རང་གཉིས་རེད། ད་ཆོས་ལབ་དེ་ང་ཚོ་བསྒྲུབ་བྱའི་ཆོས་ལ་ལབ་དགོས་རེད། ད་དཔེར་ན་ཆ་བཞག་ན་ག་འདྲ་འདྲ་བོ་ལབ་ན། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་ལབ་དུས་ག་ལ། སྒྲ་དེ་མི་རྟག་པ་ཡིན་པ་སྒྲུབ་བསྡད་འདུག་དེ་ཡིན་དུས་ག་ལ་དེ་ལ་ག་ལབ་དགོས་ལབ་ན་བསྒྲུབ་བྱའི་ཆོས་ལབ་དགོས་རེད། བསྒྲུབ་བྱའི་ཆོས་ལ་ང་ཚོ་གསལ་བ་ཡང་ལབ་སོང་། ད་དེ་རྗེས་ལ་དོན་ལབ་དེ། ད་དོན་ལབ་དེ་ནང་ལོགས་ལ་ང་ཚོ་ཆོས་ཅན་དེ་སྦས་བཞག་ཡོད། ཨ་ནི་ང་ཚོ་རྟགས་ཆོས་དོན་ནང་ལ་སྦས་བཞག་ཡོད་བྱས། རྟགས་ཆོས་དོན་གསུམ་ནང་ལ་ང་ཚོ་གསུམ་དེ་ནང་ལོགས་ལ་བསྡུས་བཞག་ཡོད་རེད་ཞུ་ཡིན། ད་ཆོས་ཅན་དེ། འདི་ཡིན་དུས་ག་ལ་ད་རྟགས་ཆོས་དོན་གསུམ་ད་ང་ཚོ་རྟགས་གསལ་བ་ཆོས་ཅན་འདི་ང་ཚོ་གཙོ་བོ་འདི་སུ་ལ་ཚང་དགོས་ལབ་ན། རྩོད་པ་རྩོད་མཁན། རྩོད་པ་རྩོད་མཁན་ལ་ག་ལབ་དགོས་ལབ་ན་སྔ་རྒོལ་ལབ་དགོས། སྔ་རྒོལ་འདི་ལ་ད་འདི་ཡིན་གཅིག་མིན་གཅིག་ཚང་དགོས་རེད་ཞུ་ཡིན། རྟགས་ཆོས་དོན་གསུམ་འདི་ཚང་དགོས་རེད་ཞུ་ཡིན། ཨ་ནི་ད་སྔ་རྒོལ་འདི་ལ་ད་ང་ཚོ་ཁྱད་ཆོས་གསུམ་ངེས་པར་དུ་ཚང་དགོས། ཁྱད་ཆོས་གསུམ་འདི་ང་ཚོ་ག་རེ་ག་རེ་རེད་ལབ་ན། ཆོས་ཅན་ལེན་ཤེས་པ། གསལ་བ་བཞག་ཤེས་པ། རྟགས་བཀོད་ཤེས་པ་དེ་ཚོ་གསུམ་རེད་ཞུ་ཡིན། ད་དང་པོ་དེ་ཆོས་ཅན་ནང་ལོགས་ལ་ཡང་ང་ཚོ་དབྱེ་བ་གསུམ་ལ་བཀོད་བཞག་ཡོད་རེད། དང་པོ་དེ་རྩོད་གཞི་ཆོས་ཅན། གཉིས་པ་དེ་མཐུན་པའི་ཆོས་ཅན། གསུམ་པ་དེ་མི་མཐུན་པའི་ཆོས་ཅན། དང་པོ་དེ་རྩོད་གཞི་ཆོས་ཅན་ལབ་ན་རྩོད་དུས་ག་ལ་ང་ཚོ་ད་གཞི་བཞག་ས་གཙོ་བོ་དེ་ལ་ང་ཚོ་རྩོད་གཞི་ཆོས་ཅན་ལབ་དགོས་རེད། ད་དཔེར་ན་ཆ་བཞག་ན་སྒྲ་འདྲ་བོ་བཞག་ན་ཡང་འགྲིག་གི་རེད་ར། ཨ་ནི་ད་མཐུན་པའི་ཆོས་ཅན་ལ་ང་ག་རེ་བཞག་ཡ་ལབ་ན་དཔེ་མཚོན་བུམ་པ་བཞག་ཡ་ཡིན། ཨ་ནི་མི་མཐུན་པའི་ཆོས་ཅན་ལ་ང་རང་འདུས་མ་བྱས་ཀྱི་ནམ་མཁའ་ལབ་བཞག་ཡ་ཡིན། ཆོས་ཅན་ལ་གྲུབ་པ་བྱས་ད་གསལ་བ་ལ། ད་གསལ་བ་ལ་སྒྲུབ་པ་གཉིས་དང་དགག་པ་གཉིས་ཡོད་རེད། དགག་པ་གཉིས་ཡོད་དུས་ག་ལ་དང་པོ་སྒྲུབ་པ་གཉིས་འདི་ག་རེ་ག་རེ་རེད་ལབ་ན། ཡོད་པར་ཐལ་དང་ཡིན་པར་ཐལ་གཉིས་སྒྲུབ་པ་བྱས། དགག་པ་གཉིས་འདི་མེད་པར་ཐལ་དང་མིན་པར་ཐལ་གཉིས་རེད། ད་དཔེར་ན་ཆ་བཞག་ན་དཔེ་འདྲ་བོ་བཞག་ན་ག་འདྲ་འདྲ་བོ་རེད་ལབ་ན། སྒྲུབ་པ་ལབ་ན་ད་ག་འདྲ་འདྲ་བོ་རེད་ལབ་ན། རྟག་པ་ཡིན་པར་ཐལ་ལབ་དེ་སྒྲུབ་པ་བྱས། རྟག་པ་མིན་པར་ཐལ་ལབ་དེ་ང་ཚོ་ག་རེ་ལབ་ན་དགག་པ་རེད་ཞུ་ཡིན། ད་རྟག་པ་ཡོད་པར་ཐལ་ལབ་དུས་ག་ལ་དེ་སྒྲུབ་པ་བྱས། རྟག་པ་མེད་པར་ཐལ་ལབ་དུས་ག་ལ་དེ་ག་རེ་ལབ་ན་དགག་པ་རེད་ཞུ་ཡིན། ད་རྟགས་ལ་འགྲོ་ན་ཡང་རྟགས་ལ་སྒྲུབ་པ་གཉིས་དང་དགག་པ་གཉིས་ལབ་ནས་བཀོད་བཞག་ཡོད་རེད། ད་དང་པོ་སྒྲུབ་པ་གཉིས་དེ་ག་རེ་ག་རེ་རེད་ལབ་ན། ཡིན་པའི་ཕྱིར་དང་ཡོད་པའི་ཕྱིར་གཉིས་དེ་ག་རེ་ལབ་ན་སྒྲུབ་པ་བྱས། སྒྲུབ་པ་གཉིས་བྱས། ད་དགག་པ་གཉིས་དེ་མེད་པའི་ཕྱིར་དང་མིན་པའི་ཕྱིར་གཉིས་དགག་པ་གཉིས་རེད་ཞུ་ཡིན། ད་དཔེར་ན་ཆ་བཞག་ན་ཡང་རྟགས་ལ་ད་དཔེར་ན་ཆ་བཞག་ན་ག་འདྲ་འདྲ་བོ་བྱས་ཡོད་ན། བྱས་པ་ཡིན་པའི་ཕྱིར། བྱས་པ་ཡོད་པའི་ཕྱིར། འདི་རང་གཉིས་འདི་ག་ལབ་ན་སྒྲུབ་པ་གཉིས་འདི་རེད། ཨ་ནི་བྱས་པ་མིན་པའི་ཕྱིར་དང་བྱས་པ་མེད་པའི་ཕྱིར་འདི་ག་ལབ་ན་དེ་ཚོ་གཉིས་འདི་དགག་པ་གཉིས་འདི་རེད་ཞུ་ཡིན། ད་ད་ལྟ་རྟགས་ཆོས་དོན་གསུམ་འདི་ད་ག་རང་ཡིན། ད་ལན་བཞི་འདེབས་སྟངས་སྐོར་ལ་འགྲོ་ཡ་ཡིན། ལན་བཞི་འདེབས་སྟངས་སྐོར་ལ་ངས་མདོར་བསྡུས་ཅིག་བྱས་ཡ་ཡིན་ཞུ། ད་ལན་བཞི་དེ་གཙོ་བོ་ཚང་དགོས་ཡ་དེ་ཕྱི་རྒོལ་ཚང་དགོས་རེད་ཞུ། ད་ལན་བཞི་དེ་ག་རེ་ག་རེ་རེད་ལབ་ན། འདོད། ཅིའི་ཕྱིར། ཁྱབ་པ་མ་བྱུང་། རྟགས་མ་གྲུབ། དེ་ཚོ་བཞི་རེད། ད་ཡང་གསལ་བ་ལ་ལན་གཉིས་དང་རྟགས་ལ་ལན་གཉིས་ཡོད། གསལ་བ་ལ་ལན་གཉིས་དེ་ག་རེ་ལབ་ན། འདོད་དང་ཅིའི་ཕྱིར་གཉིས་དེ་བྱས། རྟགས་ལ་ལན་གཉིས་དེ་རྟགས་མ་གྲུབ་དང་ཁྱབ་པ་མ་བྱུང་གཉིས་རེད། དང་པོ་གསལ་བ་ལ་འགྲོ་བ་ཡིན་ན། ད་འདོད་ལན་དེ་ག་འདྲ་རྒྱག་ལབ་ན། དང་པོ་འདི་ཆོས་ཅན། འདི་གསལ་བ། འདི་རྟགས་ཡིན་པ་ཆ་བཞག་ད་འདོད་ལན་འདི་ང་ཚོ་ག་འདྲ་རྒྱག་ལབ་ན། ཆོས་ཅན་འདི་གསལ་བ་ལ་རེག་བསྡད་ཡོད་ན་འདི་ལ་ག་རེ་རྒྱག་ལབ་ན། འདོད་ལ་ལན་རྒྱག་རེད་ཞུ་ཡིན། ད་དཔེར་ན་ཆ་བཞག་ན་ང་ག་རེ་ཞུ་ཡིན་ལབ། ང་ག་རེ་ལབ་ཡིན་ལབ་ན། ད་ང་ཆོས་ཅན་ལ་ཚོན་མདོག་སེར་པོ་བཞག་བྱས། ཨ་ནི་ད་གསལ་བ་ལ་ཁ་དོག་ད་ངས་འདི་ལ་ས་ཆོས་ཅན་འདི་གསལ་བ་ལ་རེག་བསྡད་ཡོད་ན་འདོད་ལན་རྒྱག་དགོས་རེད། དེ་ཡིན་དུས་ག་ལ་སེར་པོ་ཆོས་ཅན་ཁ་དོག་ཡིན་པར་ཐལ་ལབ་དུས་ག་ལ་སེར་པོ་འདི་ཁ་དོག་ལ་རེག་བསྡད་ཡོད་ར། སེར་པོ་འདི་ཁ་དོག་ཅིག་ར། དེ་ཡིན་དུས་ག་ལ་འདི་ལ་ལན་ག་རེ་རྒྱག་ལབ་ན་འདོད་ལ་ལན་རྒྱག་རེད་ཞུ། ཨ་ནི་ད་གསལ་བ་ནང་ལོགས་ལ་ཅིའི་ཕྱིར་ལན་ག་འདྲ་རྒྱག་ལབ་ན། ཆོས་ཅན་འདི་གསལ་བ་ལ་རེག་བསྡད་མེད་ན་འདི་ལ་ལན་ག་རེ་རྒྱག་ལབ་ན་ཅིའི་ཕྱིར་ལ་ལན་རྒྱག་རེད་ཞུ། ད་དཔེར་ན་ཆ་བཞག་ན་ག་འདྲ་འདྲ་བོ་ལབ་ན། མ་རེད། ཆོས་ཅན་ལ་ཚོན་མདོག་དམར་པོ་བྱས། གསལ་བ་ལ་ཚོན་མདོག་སྔོན་པོ་བྱས་ཡིན་ཞུ། ཨ་ནི་ད་དམར་པོ་ཆོས་ཅན་སྔོན་པོ་ཡིན་པར་ཐལ་ལབ་དུས་ག་ལ་དམར་པོ་དེ་སྔོན་པོ་དེ་རེག་བསྡད་མི་འདུག་དམར་པོ་དེ་སྔོན་པོ་མ་ར། དེ་ཡིན་དུས་ག་ལ་འདི་ལ་ལན་ག་རེ་རྒྱག་ལབ་ན་ཅིའི་ཕྱིར་ལ་ལན་རྒྱག་རེད་ཞུ། ཨ་ནི་དང་གསལ་བ་ག་ཅིག་ལན་གཉིས་གྲུབ་པ་བྱས། ད་རྟགས་ལ་ཡང་ལན་གཉིས་ཡོད་རེད་ཞུ། རྟགས་ལ་ལན་གཉིས་དེ་ག་རེ་ག་རེ་རེད་ལབ་ན། རྟགས་མ་གྲུབ་དང་ཁྱབ་པ་མ་བྱུང་གཉིས་དེ་རེད། དང་པོ་དེ་རྟགས་མ་གྲུབ། རྟགས་མ་གྲུབ་ལན་ག་འདྲས་རྒྱག་ལབ་ན། ཆོས་ཅན་དེ་རྟགས་ལ་རེག་བསྡད་མེད་ན་འདི་ལ་ལན་ག་རེ་རྒྱག་ལབ་ན་རྟགས་མ་གྲུབ་ལ་ལན་རྒྱག་རེད། ད་དཔེར་ན་ཆ་བཞག་ན་ག་འདྲས་འདྲ་བོ་ལབ་ན། ང་ཆོས་ཅན་འདི་བུ་བཞག་ཡིན། བུ་ཆོས་ཅན། མི་ཡིན་པར་ཐལ། བུ་མོ་ཡིན་པའི་ཕྱིར། ད་ངས་ཆོས་ཅན་ལ། ད་བུ་བཞག་ས། ཨ་ནི་དེ་འདྲ་ནང་བཞིན་སྟག་ལ་བུ་མོ་བཞག་དུས་ག་ལ་བུ་དེ་བུ་མོ་རེད་འདྲ་མི་འདུག་དེ་ཡིན་དུས་ག་ལ་འདི་ལ་ལན་ག་རེ་རྒྱག་ཡ་ལབ་ན་རྟགས་མ་གྲུབ་ལ་ལན་རྒྱག་ཡ་རེད་ཞུ་ཡ་ཡིན། ཆོས་ཅན་དེ་རྟགས་ལ་རེད་འདྲ་མེད་ན་རྟགས་མ་གྲུབ། ཁྱབ་པ་མ་བྱུང་ལ་གོ་བ་ལེན་སྟངས་གཉིས་ཡོད་རེད། དང་པོ་དེ། ཆོས་ཅན་དེ་རྟགས་ལ་རེད་འདོད་པ་བྱས་ཡིན་ན་ཡང་། རྟགས་དང་གསལ་བ་གཉིས་འགལ་བ་ཡིན་ན་འདི་ལ་ཁྱབ་པ་མ་བྱུང་ལ་ལན་རྒྱག་ཡ་རེད། ད་དཔེར་ན་ཆ་བཞག་ན་ག་འདྲ་འདྲ་བོ་ལབ་ན། ང་ཆོས་ཅན་ལ་སྒྲ་ཆོས་ཅན་རྟག་པ་ཡིན་པར་ཐལ་མི་རྟག་པ་ཡིན་པའི་ཕྱིར་ལབ་དུས་ག་ལ། རྟག་པ་དང་མི་རྟག་པ་གཉིས་ག་རེ། འགལ་བ་ར། དེ་ཡིན་དུས་ག་ལ། མི་རྟག་པ་རྟག་པ་ཡིན་པས་མ་ཁྱབ་ལབ་ར། ཨ་ནི་ཞོག་ལབ་དུས་ག་ལ་སྒྲ་ཆོས་ཅན་ལབ་ན་འགྲིག་གི་རེད་དང་པོ་དེ། ཨ་ནི་གཉིས་པ་དེ་ག་འདྲ་ལབ་ན། ཆོས་ཅན་དེ་རྟགས་དེ་ལ་རེད་འདོད་པ་བྱས། ཡིན་ན་ཡང་། རྟགས་དེ་ཁྱབ་ཆེ་བ་གསལ་བ་དེ་ཁྱབ་ཆུང་བ་ཡོད་ན་དེ་ལ་ལན་ག་རེ་རྒྱག་ཡ་ལབ་ན་ཁྱབ་པ་མ་བྱུང་ལ་ལན་རྒྱག་ཡ་རེད། དཔེར་ན་ཆ་བཞག་ན་ག་འདྲ་འདྲ་བོ་ལབ་ན། ད་ཆོས་ཅན་ལ་སྒྲ་ཆོས་ཅན། རྟག་པ་ཡིན་པར་ཐལ་ཤེས་བྱ་ཡིན་པའི་ཕྱིར་ལབ་དུས་ག་ལ་ད་ཤེས་བྱ་དེ་ཁྱབ་ཆེ་བ་ར། ཨ་ནི་རྟག་པ་དེ་ཁྱབ་ཆུང་བ་ཡིན་དུས་ག་ལ་དེ་ལ་ལན། ཁྱབ་པ་མ་བྱུང་ལ་རྒྱག་ཡ་རེད་ཞུ། ཨ་ནི་དེ་རིང་ངའི་བརྗོད་གཞི་འདི་ད་ག་རང་མཚམས་བཞག་གི་ཡིན། ད་ང་སློབ་ཕྲུག་དེ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། གལ་སྲིད་སོ་སོ་རིག་པ་རྣོ་བོ་དང་གསལ་བོ་ཆགས་ཡ་འགྲོ་ན་ཨ་ནི་སོ་སོ་རིགས་ལམ་ལ་སྦྱང་བརྩོན་དང་འབད་བརྩོན་དེ་ཚོ་མང་རུ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་ན་རིགས་ལམ་འདི་ང་ཚོའི་རིག་པའི་ག་ཅིག་ལྡེ་མིག་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་།